དེ་དག་ཇི་ལྟར་དངོས་སྟོབས་རིམ་གཉིས་ཞེས་པའི་གཞུང་དགོངས་པ་མ་ནོར་བའི་ཕྱིར། དེ་དག་ཇི་ལྟར་དངོས། དེ་དག་ཇི་ལྟར་དངོས་སྟོབས་རིམ་གཉིས། རེད། མཛོད་གནས་དྲུག་པ་ཡིན་པ་འདོད། རེད། གནས་དྲུག་པ་རེད། ད་མཛོད་གནས་དྲུག་པ་མ་ཡིན་པ་དང་ད་ལྟ་སྐབས་འདི་ག་རེ་བཤད་པ་རེད། སྐབས་འདིར་དམིགས་ཡུལ་བདེན་པ་བཞི་བཤད་པ། དམིགས་ཡུལ་བདེན་པ་བཞི་བཤད་པ། རེད། ད་ས་བཅད་ལྔ་ཡི་ནང་ནས་དམིགས་ཡུལ་བདེན་པ་བཞི། དམིགས་ཡུལ་བདེན་པ་བཤད་པ་ཟེར་བ་རེད། བདེན་པ་དག་ནི་བཞི་བཤད་དོ། འོང་དེ། བདེན་པ་དག་ནི་བཞི་བཤད་དོ། སྡུག་བསྔལ་ཀུན་འབྱུང་དེ་བཞིན་དུ། འགོག་དང་ལམ་དེ་ལྟར་ན། དེ་དག་ཇི་ལྟར་དངོས་སྟོབས་རིམ། ཇི་ལྟར་དངོས་སྟོབས་རིམ་ཟེར་ཨ་རེད། རེད་དེ་རེད། ད་མ་ཡིན་པ་ད་ད་ལྟ་གཞུང་འདི་གི་དོན་དག་ག་རེ་སོང་། ད་དམིགས་པའི་ཡུལ་བདེན་པ་བཞི་གི་སྤྱིར་བཏང་ནས་གོ་རིམ་དེ་བསྟན་པ་རེད། དམིགས་ཡུལ་བདེན་པ་བཞི་གི་ད་སྤྱིར་བཏང་བདེན་པ་བཞི་ངོ་བོ་བཟོ་བའི་ཐོག་ནས་རེད་བ། སྤྱིར་བཏང་གསུང་རབ་ལས་རེད་བ། བཅོམ་ལྡན་འདས་ཀྱི་གསུང་རབ་ལས་བདེན་བཞི་མར་སྟོན་ཡོང་དུས་བདེན་བཞི་ཡི་གོ་རིམ་འདི་ལ་མི་འདྲ་བ་གཉིས་སྟོན་ཡོང་གི་འོ་མི་འདྲ་རེད། མི་འདྲ་གཉིས་སྟོན། འོ་སྟོན་པ་ནང་བཞིན་གྱི་མཛོད་རྩ་འདི་ཡི་སྐབས་ཡང་ཨ་ནི་གནས་དང་པོ་ནས་བདེན་བཞི་ཡི་གོ་རིམ་གཅིག་དང་དེ་གནས་ལྔ་པ་དང་དྲུག་པ་སྐབས་འདིར་བསྟན་པའི་བདེན་བཞི་ཡི་གོ་རིམ་མི་འདྲ་བ་གཉིས་བཤད་པ་རེད། འོ་མི་འདྲ་ཡོད་རེད། རེད་རེད། ད་སྐབས་འདིར་ནི་བདེན་བཞི་ཡི་གོ་རིམ་བསྟན་པ་དེ། ཨ་ནི་དེ་དག་ཇི་ལྟར་དངོས་སྟོབས་རིམ་གསུངས་པ་ནང་བཞིན་ཡང་ཡུལ་ཅན་མངོན་པར་རྟོགས་པའི་ཡང་ལམ་གྱི་རིམ་པའི་དབང་དུ་བྱས་ནས་བསྟན་པ་རེད་གསུངས་པ་ཡིན་པའི་ཕྱིར། ཡིན་པ་འདོད། སྐབས་དང་པོ་དེ་ཚོ་བསྟན་པ་དེ། གནས་དང་པོ་བསྟན་པ་དེ། གནས་དང་པོ་བསྟན་པ་དེ་ལ་ད་ག་རེ་ཟེར་ན་འོ་ལགས་སོ། ངོ་ཤེས་པ་ད་ཁོ་རང་། རྒྱུ་འབྲས་དོན་གྱི་རིམ་པའི་དབང་དུ་བསྟན་ཚུལ་ཅིག་དང་། ད་བདེན་བཞི་གཏན་ལ་འབེབས་སྟངས་འབེབས་ཡོང་དུས་དཔེར་ན་དྲན་པ་ཉེར་བཞག་དང་ཐ་སྙད་སྙོམས་འཇུག་དགུ་ཡི་སྐབས་སུ། ཨ་ནི་བདེན་བཞི་དེ་རྒྱུ་འབྲས་དོན་གྱི་རིམ་པའི་སྒོ་ནས་གཏན་ལ་འབེབས་པ་དང་། རེད། ཡང་དག་སྤོང་བ་བཞི་ཡི་སྐབས་སུ་བདེན་བཞི་ཡི་རིམ་པ་དེ་རྟོགས་སླ་ཡི་གོ་རིམ་དང་། འོ་རྟོགས་སླ་ཡི་གོ་རིམ་བསྟན་ཚུལ་ད་ལྟ་གསུམ་ཞིག་འདུག་བ། ཡ་བདེན་བཞི་གཏན་ལ་འབེབས་པ་དེ་ཡུལ་ཅན་ ཡུལ་ཅན་མངོན་པར་རྟོགས་པ་སྐྱེ་བའི་དོན་གྱི་རིམ་པའི་དབང་དུ་བྱས་པ་ཡིན་པ་འདོད། ཡིན་པ་འདོད་ལ། ད་མ་ཡིན་པ་ད་ཨ་ཙི་ཡ་ཡུལ་ཅན་མངོན་པར་རྟོགས་པའི་ལམ་གྱི་རིམ་པའི་དབང་དུ་བྱས་ནས་བདེན་བཞི་གཏན་ལ་འབེབས་ཡོང་དུས་ད་དཔེར་ན་མདོ་ཡི་སྐབས་སུ་རེད་བ། ལགས་སོ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ལམ་བསྒོམ་པར་བྱ་ཟེར། འོ་ད་དེའི་རྣམ་གཞག་ཡིན་པའི་ཕྱིར། ཡིན་པ་འདོད་ལ། དེའི་རྣམ་གཞག་དེ་ད་ད་ལྟ་འདི་ནི་ད་ལྟ་མཆིམས་མཛོད་ནས་གསུངས་པ་ནང་བཞིན་མ་རྒྱུད་བླ་མའི་གཞུང་གི་ཁུངས་དྲངས་ནས་གསུངས་པ་ཡིན་པའི་ཕྱིར། འོ་རེད། འོ་ད་ག་འདྲས་སོང་། ད་ནད་ནི་ཞི་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་དང་། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་། དེ་བཞིན་ལམ་ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་གསུངས་པ་ནང་བཞིན་ད་གོ་རིམ་དེ་ལྟ་བུ་སྒོ་ནས་ད་བསྟན་པ་རེད། འོ་ད་གོ་རིམ་དེ་ལྟ་བུ་དང་མཐུན་ནས་སྟོན་པ་རེད། ཡིན་པ་འདོད། འོ་དེ། ད་ཕ་གིར་འདི་གསུངས་པ་ནང་བཞིན་རྣལ་འབྱོར་པའི་རྒྱུད་ལ་མཐོང་ལམ་སྐྱེ་བ་ན་ཡང་། འོ་རྣལ་འབྱོར་པའི་རྒྱུད་ལ་མཐོང་ལམ་སྐྱེ་བ་ན་ཡང་། སྐྱེ་བ་ཡིན་ནོ་གསུངས་པ་རེད། ཡིན་པ་འདོད་ཟེར། ད་མ་ཡིན་པ་ད་ཨ་ཙི་རེད་བ། དང་པོ་ཡ། འོ་ལགས་སོ། ཡུལ་ཅན་མངོན་པར་རྟོགས་པའི་ལམ་གྱི་རིམ་པ་དང་སྦྱར་ནས་བཤད་ཡོང་དུས། ཡ་དང་པོ་སྡུག་བསྔལ་ཤེས་པར་བྱ་ཟེར་ནས་སྡུག་བསྔལ་ཤེས་དགོས་རེད་གསུངས་པ་ཡིན་པའི་ཕྱིར། ལགས་སོ། ཡིན་པ་འདོད། ཡིན་པ་འདོད། ད་སྡུག་བསྔལ་ཤེས་གསུངས་པ་མ་ཡིན་པ་དང་ཤེས་པར་བྱ་རྒྱུའི་སྡུག་བསྔལ་དེ་ག་རེ་བྱ། ད་སྡུག་བསྔལ་ཟེར་ཡག་དེ་ག་རེ། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཞེས་པའི་ད་ཉེར་ལེན་གྱི་ཕུང་པོ་གཙོ་བོ་དེ་འོ་རེད། སྤྱིར་བཏང་ནས་ཟག་བཅས་ཀྱིས་བསྡུས་པའི་ད་སྣོད་བཅུད་ཀྱིས་བསྡུས་པའི་གི་ད་མང་པོ་ཡོད་པའི་ནང་ནས་སྐབས་འདི་གཙོ་བོ་ཟག་བཅས་ཉེར་ལེན་ཕུང་པོ། འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་བསྒོམ་པར་གསུངས་པ་ཡིན་གསུངས་ར་རེད། འོ་དེ་ཡང་རེད། ད་གཅིག་པ་རེད། ད་གཙོ་བོ་ཤེས་རྒྱུ་གི་སྡུག་བསྔལ་གསུངས་པའི་ནང་ནས་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཤེས་དགོས་གསུངས་པ་ཡིན་པའི་ཕྱིར། རེད་རེད། ཁྱབ་པ་འདུ་བྱེད་སྡུག་བསྔལ་ལ་དེ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཤེས་སྟངས་དེ་ག་འདྲས་བྱ། དཔེར་ན་མདོ་ཡི་ནང་ལ་མར་སྦྱར་ཡིན་དུས་ཆོས་མངོན་པའི་མདོ་ལས་སྡུག་བསྔལ་སྒོམ་སྟངས་གཅིག་དང་། ཡ་ཡུམ་རྒྱས་པ་ཤེར་ཕྱིན་གྱི་མདོ་ལས་ཟེར་ཡ་སྡུག་བསྔལ་སྒོམ་སྟངས་མི་འདྲ་བ་གཉིས་གསུངས་པ་ཡིན་པའི་ཕྱིར། ཡིན་པ་འདོད་ཟེར། ག་འདྲས་བྱ། ད་ལྟ་སྡུག་བསྔལ་ཤེས་ཚུལ་དེ། ད་ད་ལྟ་འདི་ནས་གསུངས་ཡོང་དུས་རེད་བ། ལམ་འབྲས། དྲན་པ་ཉེར་བཞག་དེ་བརྒྱུད་ནས་ལ། ད་ལྟ་ལམ་འབྲས་ཐེག་མཆོག་དགོངས་རྒྱན་ནས་གསུངས་ཡོང་དུས་ཆོས་མངོན་པའི་མདོ་ལས། སྐྱེ་རྒ་ན་འཆི་ལ་སོགས་པ། ཨོ་དེ་རེད། སྡུག་བསྔལ་དེ་དག་ཨ་ཙི་སྡུག་བསྔལ་བརྒྱད་སེམས་པ་དང་གསུམ་ཚན། དྲུག་སེམས་པ་དང་སྡུག་བསྔལ་གསུམ་སེམས་པ་ལ་སོགས་པ། ཨ་ནི། བསམ་སྟངས་དེ་རེད་ཟེར་བ་ཨ་རེད། ཨོ་དེ་རེད། དེ་ནས་ཡུམ་རྒྱས་པ་ཤེར་ཕྱིན་གྱི་མདོ་ལས། ཨ་ནི་རང་གི་ལུས་ལ་རྩ་བ་འཛིན་ནས་དབྱིབས་དང་ཁ་དོག་ལ་སོགས་པ་ལ་ཆགས་ནས་འཁོར་བ་འཁོར་ཡས། རེད་བ། ཨོ་དེ་རེད་དེ་རེད། འཁོར་བ་འཁོར་ཡས། རྣམ་པ་བམ་པ་ལ་སོགས་པའི་འདུ་ཤེས་དགུ་དང་། དེ་ནས་མི་གཙང་བའི་རྫས་36་གི་རང་བཞིན་དུ་ཉོན་མོངས་པས་སྦགས་པ་ལ་སོགས་པའི་འཁོར་བ་འཁོར་ཚུལ་བསམས་ནས་སྡུག་བསྔལ་སྒོམ་སྟངས་གསུངས་པ་རེད་ཟེར། རེད། ད་ཡོན་ཏན་ནས་གསུངས་པ་ནི་གནས་ངན་ལེན་གྱི་གཞི། གནས་ངན་ལེན་གྱི་རྒྱུ་ཡི་ཕྱིར། ཨོ་དེ་གསུངས་པ་ནང་བཞིན་དེ་ར་དྲན་པ་ཉེར་བཞག་སྒོམ་པར་བྱ་སྒོམ་ཚུལ་དེ་ནི་དེ་འོ་རེད། ད་མ་ཡིན་པ་ད་རེད་བ། དེ་འདྲའི་སེམས་དགོས་པ་ཡིན་ན་ཟེར། དཔེར་ན་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྒོམ་ཡོང་དུས། དཔེར་ན་སྡུག་བསྔལ་བདེན་པའི་སྟེང་གི་ཟེར་བ། གཙོ་བོ་ཉེས་དམིགས་བསམ་གཏན་ལྟར་དང་བཞི་ཡིས་ཟེར་ཡ་གཉེན་པོ་རོ། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཡི་སྒོ་ནས་ཡ་སྡུག་བསྔལ་ལེགས་པར་ངོ་འཕྲོད་དགོས་པ་ཡིན་པའི་ཕྱིར། ཡིན་པ་འདོད། ཡིན་ན་དེ་ངོ་འཕྲོད་སྟངས་ག་འདྲས་བྱ་དང་པོ། ད་སྡུག་བསྔལ་ཡོད་ན། ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་ཡ་དེ་སྐྱིད་སྡུག་ལས་ཉོན་གྱི་གཞན་ དབང་། ད་ལྟ་རེད་བ། རྣམ་འགྲེལ་འདི་གསུངས་སྟངས་ནང་བཞིན་བྱས་ན་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ། སྡུག་བསྔལ་ལས་བདག་མེད་གསུངས། འོ་དེ་རེད། ཐོག་མ་ཡང་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྟ་བུ་དེས། འོ་ལགས། རྒྱུ་ཡོད་ད་ནི། ཡང་མི་རྟག་པ་གཏན་ལ་འབེབས་དགོས་པ་ཡིན་པའི་ཕྱིར། ཡིན་པ་འདོད། ད་མི་རྟག་པ་གཏན་ལ་འབེབས་སྟངས་ག་རེ་རེད། དཔེར་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་མ། ད་ཉེར་ལེན་གྱི་ཕུང་པོ་དེ་རེས་འགའ་སྐྱེ་བའི་རྟགས་ཀྱིས་ཉེར་ལེན་གྱི་ཕུང་པོ་ཁོ་རང་སྡུག་བསྔལ་ཡིན་པ། རེད། ཟག་བཅས་ཉེར་ལེན་ཕུང་པོ་ལ་རྒྱུ་འདུག་དང་མི་འདུག་རྒྱུ་དེ་རྟག་པ་རེད་དང་མ་རེད། མི་རྟག་པ་ལ་སྐྱེ་རེད། རྟག་པ་ལ་སྐྱེ་རེད་ཟེར་ནས་མ་ཕྱེ་བ་ཕྱེ་བ། དེ་ནི་རེས་འགའ་དམིགས་པའི་ཕྱིར་མི་རྟག་ཉེས་པའི་ཡིན་ཟེར། མི་རྟག་གསུངས་ར་རེད། དེ་ཡིན་ན་ཐོག་མ་རེད་བ། དཔེར་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྟ་བུ་སྡུག་བསྔལ་བ་ཡིན་ག་རེ་ཟེར། མི་རྟག་པ་ཡིན་ཏེ། རེས་འགའ་སྐྱེ་བ་ཡིན་པའི་ཕྱིར་གསུངས་ཡོང་དུས། ཡ་རྟགས་དེ་གི་ཕྱོགས་ཆོས་གྲུབ་ཡོང་དུས་ནས། ཡ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་རྒྱུ་དང་བཅས་པ་ཚད་མས་གྲུབ་པ་ཡིན་པའི་ཕྱིར། ག་རེ་ག་རེ་ག་རེ་སྐབས་ནས། གཉིས་པ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན་ཟེར་བ་མི་རྟག་སྟེ། རེས་འགའ་སྐྱེ་བ་ཡིན་པའི་ཕྱིར། རེད། རྒྱུ་བཅས་པ་ཚད་མས་གྲུབ་པ་རེད། ཡ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ། ཨོ་ཡིན་པ་འདུག་ཡ་རྒྱུ་ཅན་ཡིན་པ་ཚད་མས་གྲུབ་ཚར་བའི་ཕྱིར། ཚོར་བ་འདུག་དེ་ནང་བཞིན་རྟགས་གཉིས་པ་རེད་བ། སྡུག་བསྔལ་བ་ཡིན་ཏེ། མི་རྟག་པ་ཡིན་པའི་ཕྱིར་གསུངས་ར་རེད། སྡུག་བསྔལ་བ་ཡིན་ཏེ་ལས་དབང་གཞན་དབང་ཅན་ཡིན་པའི་ཕྱིར། མི་རྟག་ད་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཆོས་ཅན། སྡུག་བསྔལ་བ་ཡིན་ཏེ་མི་རྟག་པ་ཡིན་པའི་ཕྱིར་གསུངས་ར་རེད། མི་རྟག་པ་ཡིན་པའི་ཕྱིར་ན་ཡང་། དེ་ཕྱིར་མི་རྟག་ལས་སྡུག་བསྔལ་གསུངས་ར་བ། དེ་ཁོ་རང་སྡུག་བསྔལ་བདེན་པའི་ཁྱད་ཆོས་ཡོད་དེ་འདི་རྟོགས་པའི་གོ་རིམ་འདྲ་བོ་དེ་འདྲའི་གི་སྡུག་བསྔལ་གྱི་རང་བཞིན་ཤེས་པ་ལ་ཁྱད་ཆོས་དེ་ཚང་བ་ཞིག་ཆ་ཚང་བ་ཞིག་ཡོང་དགོས་པ་གསུངས་པ། ཁྱེད་མི་རྟག་པ་རྟགས་ལ་བཀོད་སྟངས་དང་མི་འདྲ་གསུངས་པ་མ་རེད་ཨ་རེད། མི་རྟག་པ་ཁྱེད་མི་རྟག་པ་རྟགས་བཀོད་པ་དང་འདྲ་གི་མ་རེད། ལས་ཉོན་ནི་རྒྱུ་ཡི་དབང་གིས་ཟེར་བ། ཨོ་དེ་རེད། ལས་ཉོན་ནི་རྒྱུ་ཡི་དབང་གིས་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་འཇིག་པ་ཡིན་པས་མི་རྟག་པའི་རྟགས་ལས་ཟག་བཅས་ཉེར་ལེན་གྱི་ཕུང་པོ་སྡུག་བསྔལ་སྒྲུབ་ཐུབ་ཀྱི་རེད་གསུངས་པ་ཡིན་པའི་ཕྱིར། དེ་ཡིན་པ་འདོད། དེ་ཡིན་པ་འདོད་དེ་ད་ནི་ལས་ཉོན་གྱི་གཞན་དབང་ཅན་ཡིན་པ་རྟགས་གོ་དགོས། རྟགས་གཉིས་པའི་བསྒྲུབ་བྱ་གྲུབ་པ་དེ་ཡི་ཚེ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཡང་མི་མཐུན་པའི་རྒྱུ་ལས་སྐྱེ་བ་ཁེགས་པ་ཡིན་པའི་ཕྱིར། ཡིན་པ་འདོད། ད་ཁྱད་ཆོས་དེ་དག་གི་མི་མཐུན་པའི་རྒྱུ་ལས་སྐྱེ་བ་ཁེགས་པ་ཡིན་པའི་ཕྱིར། ཡིན་ན་ཡང་སྡུག་བསྔལ་རྟོགས་ཡོང་དུས་ནི་རེད་བ། ཡང་ཐོག་མར་སྡུག་བསྔལ་ངོས་བཟུང་ཡོང་དུས་ནི་ཀུན་འབྱུང་ཡང་ཚད་མས་ངེས་པ་ཡིན་པར་ཐལ། ཅིའི་ཕྱིར། ཡིན་པ་དང་ཀུན་འབྱུང་གི་སྟེང་གི་མཚན་ཉིད་བཞི་ཀ་ཚད་མས་ངེས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། ཡང་སྡུག་བསྔལ་རྒྱུ་མེད་ལས། སྡུག་བསྔལ་རྒྱུ་མེད་ལས་སྐྱེ་བ་འཛིན་པའི་ལོག་རྟོག་དང་། ཡང་མི་མཐུན་པའི་རྒྱུ་ལས་སྐྱེ་བ་འཛིན་པའི་ལོག་རྟོག་གཉིས་ཀ་ཡང་ཁེགས་པ་ཡིན་པའི་ཕྱིར། སྡུག་བསྔལ་རྒྱུ་མེད་དུ་འཛིན་པའི་ལོག་རྟོག་དང་། མི་མཐུན་པའི་རྒྱུ་ལས་སྐྱེ་བ་འཛིན་པའི་ལོག་རྟོག་གཉིས་ཀ་ཁེགས་པ་ཡིན་པའི་ཕྱིར། ཨོ་སྡུག་བསྔལ་ངོས་བཟུང་བ་དང་རྟགས་མ་གྲུབ། ཡ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ། རེས་འགའ་སྐྱེ་བ་རྟོགས་པ་དེའི་ཚེ་སྡུག་བསྔལ་དེ་རྒྱུ་དང་བཅས་པ་དང་། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ། ཡ་ལས་ཉོན་གཉིས་ཀྱི་གཞན་དབང་ཅན་ཡིན་པ་རྟོགས་པ་དེའི་ཚེ། ཡ། ཉེར་ལེན་གྱི་ཕུང་པོ་དེ། མི་མཐུན་པའི་རྒྱུ་ལས་སྐྱེ་བ་ཁེགས་པ་མ་ཡིན་པར་ཐལ། ཅིའི་ཕྱིར། ཡིན་ན་རྒྱུ་ད་ལྟ་དང་། དེ་ཡིན་ན་རེད་བ། དེ་ཡིན་ན། ད་ལྟ་སྡུག་བསྔལ་བདེན་པའི་ཁྱད་ཆོས་ཁོ་རང་རེད་བ། མི་རྟག་པའི་གི་རང་བཞིན་རྟོགས་པ་ལ། དེ་ཡིན་ན། རྒྱུ་ཀུན་འབྱུང་བདེན་པ་ངོས་བཟུང་དགོས་མ་རེད། དེ་ག་རེ་རྒྱུ་ཀུན་འབྱུང་ག་རེ་ཡིན་མིན་ད་ལྟ་རྩད་གཅོད་བྱེད་ཐུབ་དགོས་ཡོད་མ་རེད། དེ་ཡིན་ན་རེད་བ། དེ་ཡིན་ན། ཡ་སྡུག་བསྔལ་བདེན་པའི་སྟེང་གི་མཚན་ཉིད་བཞི་པོ་དེ། ཁོང་དུ་ཆུད་པ་དེ་ཡི་ཚེ། ཀུན་འབྱུང་བ་ཁོང་དུ་ཆུད་པ་ཡིན་པར་ཐལ། སྡུག་བསྔལ་བདེན་པའི་སྡུག་བསྔལ་ཡང་དག་པ་ཤེས་པ་ལ་ཀུན་འབྱུང་ཁོང་དུ་ཆུད་དགོས་ད་གོ། རེད་རེད་དེ་རེད། འདོད། འདོད་ད་གོ། སྡུག་བསྔལ་གྱི་རང་བཞིན་ཡང་ཆ་ཚང་བ་ཤེས་པ་ལ་ཀུན་འབྱུང་ངོས་འཛིན་དགོས་ཀྱི་རེད། ཨོ་ཡ་ད་ཡིན་ད། ཡ་སྡུག་བསྔལ། སྡུག་བསྔལ་བདེན་པ་ཁོང་དུ་ཆུད་ན། དེ་ཡི་རྒྱུ། ཀུན་འབྱུང་ཚད་མས་ངེས་པས་ཁྱབ་ཐལ། འདོད་དང་། ཡིན་ན། ཡ་སྡུག་བསྔལ་ཁོང་དུ་ཆུད་ན་ད་ཡིན་ད། ཡིན་པ་འདོད། ཡ་སྡུག་བསྔལ་ཁོང་དུ་ཆུད་ན། ཀུན་འབྱུང་ཁོང་དུ་ཆུད་པས་ཁྱབ་ན། ཡ་སྡུག་བསྔལ་ཁོང་དུ་ཆུད་ན་སྡུག་ཀུན་ནི་རྒྱུ་འབྲས་ཚད་མས་ངེས་པས་ཁྱབ་ཐལ། རྒྱུ་འབྲས་ཚད་མས་ངེས་པས་ཁྱབ་ཐལ། འདོད་དང་། ཁྱབ་འདོད། ཁར་སོང་། ཡ་སྡུག་བསྔལ་ཚད་མས་ངེས་ན་སྡུག་ཀུན་ནི། ཡ་རྒྱུ་འབྲས་ཚད་མས་ངེས་དགོས་ན་དཔེར་ན་ཁྱི་ཡི་རྒྱུ་འབྲས་ལྟ་བུ་ལ་སྦྱར་ན་རེད་བ། ཡ་དུ་བ་ཚད་མས་ངེས་ན་མེ་དུ་ནི་རྒྱུ་འབྲས་ཚད་མས་ངེས་དགོས་པ་ཡིན་པར་ཐལ། ཅིའི་ཕྱིར། མི་དགོས་ན་སྡུག་བསྔལ་ཚད་མས་ངེས་ན་སྡུག་ཀུན་ནི་རྒྱུ་འབྲས་ཚད་མས་ངེས་དགོས་ཏེ། དགོས་པ་དང་སྡུག་བསྔལ་ཟེར་ཡ་དེ་ག་རེ་ཟེར་ན་ལས་ཉོན་གྱི་གཞན་དབང་དུ་བྱས་པ་སྡུག་བསྔལ་གྱི་རྟོགས་ལྡོག་ཡིན་པས་ཟེར་ཡ། སྡུག་བསྔལ་ངོས་ནས་དེ་ལས་དབང་གི་གཞན་དབང་ཅན་ཡིན་པ་ཁོ་ཚོ་ད་ལས་དབང་གི་གཞན་དབང་ཅན་མགོ་དུ་མ། དེ་ང་མཚན་ཉིད་ཡོངས་སུ་རྫོགས་པ་མ་ཤེས་བར་དུ་སྡུག་བསྔལ་གྱི་རང་བཞིན་ཤེས་ཐུབ་མ་རེད། ད་འོ་ན་ལས་ཉོན་གྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལས་ཉོན་གྱི་གཞན་དབང་ཅན་རྟོགས་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་སྡུག་བསྔལ་བདེན་པ་རྟོགས་པས་ཁྱབ་ཐལ། ཟག་བཅས་ཉེར་ལེན་གྱི་ཕུང་ལས་དབང་གི་གཞན་དབང་ཅན་ཡིན་ན། འོ་ཡ། འོ་ད་ཐ་སྙད་ཙམ་མ་གཏོགས་ཁྱོད་འདོད་དང་། ཁོ་སོང་། མ་ཁྱབ་པར་ཐལ། མ་ཁྱབ་པར་ཐལ། རང་ཅག་ལ་ན་ལ་ཡ་འདྲེན་པ་དང་ཐུགས་རྗེ་བླ་ན་མ་མཆིས་པ། ཡ་རྗེས་ཐོབ་ཐམས་ཅད་མཁྱེན་པའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཡིན་པ་དང་དེ་ཉིད་འཛིན་པའི་ཐར་ལམ་གསལ་བྱེད་ནས། ཟག་བཅས་ཉེ་བ་ག་རེ་ཟེར། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། སྡུག་བསྔལ་བ་ཡིན་ཏེ། ལས་ཉོན་གྱི་དབང་གིས་འཁོར་བར་འཁོར་བ་ཅན་གྱི་ཕུང་པོ་ཡིན་པའི་ཕྱིར། འོ་དེ་འགྲིག་རེད། ལས་དབང་གི་གཞན་དབང་ཅན་ཡིན་པའི་ཕྱིར། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཞེས་པའི་རྟགས་དེ་གི་རྟགས་ཆོས་བཀོད་ཡོང་དུས་ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། ཡ་སྡུག་བསྔལ་བ་ཡིན་ཏེ་ལས་ཉོན་གྱི་དབང་གིས་འཁོར་བར་འཁོར་བ་ཅན་གྱི་ཕུང་པོ་ཡིན་པའི་ཕྱིར། ཡ་གསུང་ཡག་གི་རྟགས་དེ་རྟགས་ཡང་དག་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། རྟགས་དེའི་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པའི་ རྟགས་མ་གྲུབ། ཐ་སྙད་འབའ་ཞིག་སྒྲུབ་པའི་རྟགས་དང་ཡིན་པ་འདོད། ཡ་ཟག་བཅས་ཉེར་ལེན་གྱི་ཕུང་པོ།